How are you? I'm good. Wow, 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 wow. འདི་འདྲ། འོ་འཇུ། ཕྱུ་པ་འདི་བ་ལ་གྱོན་དགོས་བསམ་ཟེར་ཨ་འདི། Merry Christmas. ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་2025་བརྙན་ཐུང་མཐའ་མ་དེ་ཆགས་ཀྱི་འདུག་ཨ་ནི་བཟོས་ད་ངས་ཁ་སང་ནས་བཟོས་ཡིན་ད་ར། ད་གོ་བཅོས་དེ་བཟོས་དྲན་པ་བརྗེད་ཤག་འོ་དེ་ད་ང་ལས་ཀ་མ་འགྲོ་བར་མགྱོགས་པོ་མགྱོགས་པོ་དེ་ཕྱུ་པ་ད་ཚང་མ་གྱོན་ར། ཨ་ནི་གོ་བཅོས་དེ་བཟོས་བསྡད་ཡོད། ཨ་ནི་བརྙན་ཐུང་དེ་ལྷོད་ལྷོད་བྱས་ནས་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ཀ་ལིམ་པོང་ང་ཅི་ཧཱཊ་བ་ཛར། དེ་རིང་གཟའ་སྤེན་པ་རེད། ང་ཚལ་ཉོ་ལེ་ཡིན། ལན་ཆི་བྷི་རེག་ལ་མགྱོགས་མགྱོགས་ལེ་ཡིན། ག་ལ་ན་ཡ་ཆུ་ཚོད་5་ནས་ནག་ཁུང་ཆགས་ཡོད་འདུག་ར། ཚལ་མཐོང་གི་མི་འདུག་ནག་ཁུང་ན་ཡང་ཚལ་ཡག་པོ་ཅིག་རག་གི་མི་འདུག་ཡ། འོ་དེ་ད་ལྟ་ལན་ཆི་བྷི་རེག་ལ་མགྱོགས་མགྱོགས་ལེ་ཡིན། ཨ་ནི་དེ་རིང་སབ་ཇི་ཡག་པོ་ཡོད་རེད། ལ་མགྱོགས་མགྱོགས་ལེ་ཡིན་པ། བུ་ཞིག་སྡུག་བསྔལ་འཐོམ་དེ་ཞིག་ར་ཁོ་ཡ་སྡུག་བསྔལ་རྒྱག་ས་ཅག་མི་ཨེ་འདྲ་མང་པོ་འདུག་དགུན་ཁ་དུག་ལོག་ནི་ཡ། ཁྱེད་ཚོ་དགོས་ཡོད་ན་ནི་འདི་དགུན་ཁ་དུག་ལོག་དགུན་ཁ་དུག་ལོག་འདི་ཚོ་ཡང་བཀྲུས་ནས་གྱོན་དགོས་རེད་ད། གཞན་པ་ཡ་འདི་རེད། མིས་གྱོན་ཚར་རྒྱུ་རེད་ཡ། དེ་སབ་ཇི་སབ་ཇི། ཨོ་མ་ཤུམ་ད། དེ་ཀྲོག་རི་དེ་ན་ཀྲོག་རི། པམ་པི་པམ་པི། འགྲོ་འགྲོ་འགྲོ། ཀྱེ་འདི་དཔེ་ཚད་ཡག་ཏོག་འདུག་ཀྱེ། ཨ་ཅག་ཨ་ཅག་བྲོ་ཀོ་ལི་དེ་བྲོ་ཀོ་ལི། एक पाव देना। इसमें कितना है? किन एक पाव 20 रहेछ? 50ལ་ཟེར། འདི་མོག་མོག་དེ་ཞིམ་པོ་རེད། འཚང་ཁ་འདུག་དེ་ལ། ང་ཐེངས་མ་གཅིག་ཟ་ཡིན་དེ་ལ་ཡ། འདི་ལ་ག་རེ་བཙོང་གི་རེད་ཅག་ཕི་དྲི་མ་ག་རེ། དྲི་མ་ཚོ། यहाँ कति किलो छ त्यो पठाइदिइराख्नु कि। ད་དེ་མང་གྲས་བཙོང་གི་འདུག་ག་རེ་བཙོང་གི་ཡོད་ན་ང་ཤེས། དེ་མོག་མོག་ཞིག་འདུག་དེ། འཚང་ཁ་འཚང་ཁ། འདི་འདྲ་ཡག་པོ་འདུག་ང་ག་ཇར་ཉོས་ཡིན། ཨ་ནི་ཊ་མ་ཊར་ཉོ་བསམ་ཤག་འདི་ད་ཊ་མ་ཊར་ཡག་པོ་མི་འདུག་འདི་ད། ག་ཇར་འདི་འདྲ་ཡག་པོ་འདུག་སབ་ཇི། མོག་མོག་གི་ཁི་རེ་ཛི་དེ་སྨྱོན་པ་རེད། མོག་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 མོག། འགྲོ་འགྲོ་འགྲོ་འགྲོ། ཨ་རེ་པད་མ། ད་ང་ཡ། དེ། འདི་སབ་ཇི་གུན་དྲུག་ལ་མིང་ལ་གུན་དྲུག་རེད་ལ་བཟོ་དེ་ཡ་དེ་ལྡི་ལི་ལ་བཏང་ག་འགྲོ་དེ་ཡོད་ལྡི་ལི་ལ། ཨ་ནི་གང་ཡིན་ལབ་ན་ཡ་ལྡི་ལི་ལ་ད་ལྟ་ཐ་ལི་ཟ་ས་མང་པོ་ཡོད། ནེ་པ་ལི་ཐ་ལི། འོན་ཚང་མ་སབ་ཇི་ཡ་གུན་དྲུག་ཚང་མ་དེ། དེ་ནས་བཏང་གོ་རེད་ལ་སོ། ད་མང་ཆེ་ཡི་འགྲོ་ཡིན་གྱི་ད་ཡ་ཚང་མ་འགྲོ་ད་ཧང་མ་སོ། འོ་དེ་འགྲོ་དེ། གུན་དྲུག་རེད། གུན་དྲུག་སབ་ཇི། ང་ནི་ཐེངས་མ་དང་པོ་གོ་དྲི་མ་ཡོད་ཚོ་འདུག་ཟ་ན་ཞིམ་པོ་ཡོད་ཀྱི་ར་ཡང་། ད་ལྟ་དྲི་མ་འདྲ་ཚོ་འདུག་ཨ་ནི་སྟོན་གི་ནི་ཆི་གོ། དེ་ཞའི་ར་ནི་ཁོང་ཚོས་ཁྱི་དྲུག་རེད་ར་ཅག་རེད། དེ་དེ་དེ་དེ། ལྡི་ལི་ལ་འགྲོ་ཡ་རེད་དོ། ད་ང་ཚོ་ཇལ་མུ་རི་ཟ་ལེ་ཡིན། འདི་རྒྱ་གར་དེ་ལ་ཡ་རྒྱ་གར་དེ་རམ་ཟ་ངེས་ཡོད་མང་པོ་འདུག་ཡ། བྲོ་བ་ཞིག་ལྟ་ཡ་ཡིན་དེ་རིང་། དེ་ལ་ཡ་ནེ་པ་ལི་ཅཊ་པ་ཊི་ཟོས་ད། དེ་གོལ་ག་པ་འདི་ཟ་རེད། ཆུ་ན་ལུན། ཆུ་ག་ཚོད་གཏོང་གཏོང་རེད། མོ་གོལ་ག་པ་བཙོང་གི་འདུག་དེ། ཨ་ནི་དེ་ལ་ཅཊ་པ་ཊི། ནེ་པ་ལི་ཅཊ་པ་ཊི་འདུག་ར། ཨ་ནི་རེ་གུ་ལར་དང་ཚང་མ་འདུག་ནེ་པ་ལི་དེ་གོང་ཆེ་ཤོས་རེད། སྒོར་མོ་50་ཡིན་ལ། ང་ནེ་པ་ལི་ཊ་རའི་བྱས་ལེན་པ། ནེ་པ་ལི་ཅཊ་པ་ཊི་བྲོ་བ་དེ་ཡིན། ཞིམ་པོ་ཡོད་འདུག་ཁ་ཚ་བོ་ཚ་བོ། གཅིག་ལ་50། དེ། སག་སྣ་ཁ་འདྲ་མ་འདྲ་མང་པོ་ཡོད། ཁ་ཡོད་ཚོད། གཅིག་ཡག་པོ་ཞིག་བཏབ་མ་འདི་ཡག་པོ་འདུག་ད་ད་ད་ཚལ་ཚང་མ་ཉོས་རག་མ་ཟེར་ཨ། དུས་ཚོད་འདང་མ་ཞུ་གཅིག་མ་ཞུ་མ་ར། ཨ་ནི་བཙོང་ཊ་མ་ཊར་དེ་ཚོ་ད་དགོང་དག་ཉོས་བཞག་བསམ་ཟེར་ཨ། གཞན་པ་སབ་ཇི་ཏིས་བྲོ་ཀོ་ལི་དང་ཆིན་ཙེ་ལ་དེ་བན་གོ་བི་དང་དེ་ཚོ་ད་ལྟ་ཉོས་བཞིན་ཡ། ཨ་ནི་ཆུ་ཚོད་2་པ་ཟིན་འགྲོ་ད་འོ་དེ་ད་ང་མགྱོགས་མགྱོགས་འགྲོ་དེ་ཡོད། དེ་ལ་རེ་ཞར་ལས་དེང་སང་ནི། དགོང་དག་ཡ་འགྲོ་ན་ནི་ནང་ཁུང་ནང་ཁུང་ར་འོ་ཡ། ཚང་མ་ལ་བའི། ཕྱི་ལོགས་ལ་ཉིན་གུང་ཁ་ལག་ཅིག་ཟ་འོ་བསམ་ཟེར་ར་འོ་དེ་ཟེར་ར་མ་ཆུ་ཚོད་2་པ་ཟིན་ཚར་ཤག་མགྱོགས་མགྱོགས་ཅིག་ཇལ་མུ་རི་དེ་ཟ། སྟབས་ཡག་ནི་ང་ད་ལྟ་རུམ་ལ་སེ་འབྲུ་པགས་པ་བཤུས་བཞག་ཡོད་ཡ། ཞོགས་པ་ནས། འོ་དེ་ཟ་ཡ་ཡིན། གཞན་པ་ད་ཇལ་མུ་རི་དེ་གྲོད་ཁོག་རུ་རྒྱག་མ་ཟེར། ཞིམ་པོ་བྱུང་ཟེར་ཡང་ཁ་ཚ་བོ་ཚ་བོ་རེད་ཤག་ཨ་ནི་ཏིང་ཏིང་བྱེད་དགོས། ད་ད་ལྟ་རང་རུམ་ནང་འཛུལ་ར་སོ། ད་ལྟ་ང་བ་ཛ་ལ་ངེད་ལ་ས་ཐང་ཅིག་ཉིན་གུང་། དགོང་དག་ང་ཚལ་ཁ་ཤས་ཤིག་ཉོ་འོས་ལ་ཟ་འོ་དེ་ཉོ་ག་འགྲོ། གང་ཞིག་ཚལ་ཉོ་དུས་ལྡེ་མིག་ཡ་མ་ཐོན་ཡིན་གྱི་ར། ནང་ལས་ར་ལྡེ་མིག་མི་འདུག་ཨ་ནི་ད་དགོང་ཇ་བཅའ་བ་ར་ཡ། སྟབས་ཡག་ནི་རོགས་པ་བུ་དེ་ཚོ་རོགས་པ་བྱེད་ས་ཡ་གཞན་པ་ད་ང་ར་གཅིག་པུ་ཡིན་ད་ཡི་འཇོན་ཡ་མ་རེད་ཟེར་ཡ། དགོང་ཇ་ཆུང་ཆུང་འཇོག་ད་ར་ཨོ་སི་ཡག་པོ་འདུག་བས་སྒོ་ལྕགས་ཡ་ལ་ཡོད་སྒོར་ཟེར་ཡ། ད་གཞི་ནས་ནང་ལོགས་འཛུལ་ར་སོ། དེ་རིང་ཁར་ད་འདི་ནི་ཁ་རབ་འགྲོ་ཡིན་ན། ཚང་མ་ལོ་ད་ང་དེ་རིང་ཤིན་ར་མེན་ཟ་ཡིན་ཏེ། ཤིན་ར་མེན་མཉམ་དུ་ཁ་སང་ངས་ཀིམ་ཆི་ཉོས་ཡིན་པ། ཀིམ་ཆི་ལྟ་དུས་ད་ཨེ་འདྲའི་འགྲོ་རེད་ད་ཞིམ་པོ་ཡོད་མེད་ཧང་མ་སི་ད་ལྟ་བ་ར། ཀིམ་ཆི་ཡེ་ཇི་རི་མེན་ཏེ། ཀིམ་ཆི་ཡེ་ཇི་པགས་པ་དེ་འདྲ་རུ་འདུག་ཕྱི་ལོགས་ཡེ་ཇི་པེ་ཀེ་ཇི་ཡོད་ར། ནམ་རྒྱུན་ནས་དགོང་དག་ཁ་ལག་ཟས་མེད་ད་དེ་རིང་ཡ། གཟའ་སྤེན་པ་དགོང་དག་ཚ་བོ་ཚ་བོ་རུ་གཏོང་ཡ་འགྲོ་སོང་ང་ཤིན་ར་མེན་བསྐོལ་ཡིན་པ། དེ་ངས་ཡ་ཤིན་ར་མེན་ད་ནམ་རྒྱུན་ང་ཚང་མ་བྲོ་བ་ཧ་གོ་ར། ཀིམ་ཆི་དེ་བྲོ་བ་ལྟ་བ་སོང་ཟེར། མེན་ད། ཨ་ནི་འོ་འདི་ལ་བ་སོང་ད་ཅི་ངས་ཡི་ད། ག་རེ། དགོང་ཇ་འདི་མི་བརླག་ལ་ཟ་ཡ། ད་བསམ་བློ་བཏང་བསྡད་པ་ང་ནི་གཅིག་བརླག་ར་ད་ག་བ་བརླག་ཡིན་ན་ག་ལ་བ་ང་ཡ། ཚལ་ཉོ་དུས་ད་མ་འཛག་རེ་རོ་བསམ་གྱི་མི་འདུག་ག་ལ་ན། ཚལ་སྔོན་ཁོ་ར་རྒྱག་ཚལ་ཉོས་ཚར་ར་ཉིན་གུང་ཡ། དགོང་དག་ནི་ང་བཙོང་ཊ་མ་ཊར་འདི་མ་ཞིག་ཉོས་མེད་ཡ། སི་ཡོན་ལྗང་གུ་མ་ཞིག་ཉོས་མེད། ཨ་ད་ཨོ་སོ་རི། སི་ཡོན་ལྗང་གུ་མ་ཞིག་ཉོས་མེད་ད་ག་བསམ་བློ་བཏང་བསྡད་འདིར་ཏག་ཏག་ང་དྲན་པ་གསོས་སོ་ཡ་ཤེས་ད་དགོང་ཇ་ད་བཅག་ཚར་ད་ཡ། དེ་མི་ག་ཡོད་ལོག་ཨ། ང་ད་ཅི་དེ་ནི་མ་དེ་ནས་ད་བ་ཛ་ལ་འགྲོ་དུས་ཡ་ཀོ་མཐུག་པོ་ཞིག་གྱོན་འགྲོ་ད་ང་ལ་ཀོ་སྔོན་པོ་བརྗོད་ད་ཡ། ཨ་ནི་ལམ་ཁ་ཡི་བ་ཛ་དཀྱིལ་མ་སླེབས་དུས་ཚ་བ་ཡོད་ཚེ་ཀོ་དེ་ཡ་ངས་ཚོང་ཁང་ཅིག་ལ་བཅོལ་ནས་བཞག་ཡིན་པ་ང་ཚོ་ནམ་རྒྱུན་ཅ་ལག་ཉོ་ས་སུ་བྷ་ཤི་ལ་ཚོང་ཁང་འབྱོར་ད་ར། འོ་དེ་ལ་བཅོལ་ནས་བཞག་ཡིན་ད་ར། འོ་དེ་ནང་ལོགས་ལ་ཡ་ལྡེ་མིག་ཡོད་རེད་ཞེས་ཀོ་དེ་སྦ་ཁུག་ནང་ལྡེ་མིག་ཡོད་རེད། ང་མ་སླེབས་དུས་ཀོ་དེ་ལས་ག་རེ་ཁྱི་ལས་དྲན་པ་བརྗེད་ཤག་ལྡེ་མིག་ཡིན་ན་ལྷག་ཡོད་ར་ད་ང་ནི་ལྡེ་མིག་གཅིག་བཙལ་རག་མ་སོང་། ད་དགོང་ཇ་ད་བཅག་ཚར་རེད་ཡ། ད་འོ་དེ་ཀོ་སང་ཉིན་གནངས་ཉིན་ང་ལས་ཀ་འགྲོ་ཡ་ཡིན་ག་ལ་ན་སང་ཉིན་གཟའ་ཉི་མ་ར་ནི་ཚོང་ཁང་དེ་ཚོ་སྒོ་རྒྱག་གོ་རེད་གཟའ་ཉི་མ་ལ། འོང་འགྲོ་ཞིག་རེད་བསམ་བློ་བཏང་བ་ཕྱི་ནས་དྲན་པ་གསོས་གསོས་ཤེས། ད་དེ། ཀིམ་ཆི། སྐྱུར་མོ་འདུག་ནས། ཞིམ་པོ་འདུག་ཡིན་ནའི་ཡོད་ཞིམ་པོ་འགྲོ་ད་མི་འདུག་ཨོ་ཁེ་འགྲོ་རེད་ད། ཨའི་མཇལ་ཐུབ་བོ། ཚང་མ་ལོ་ད་ང་ཝོག་འགྲོ་བསྡད་ཡོད། གཟའ་ཉི་མ་ནང་བསྡད་དེ་ར། ཉོམ་ཉེ་འགྲོ་བྱེད་ཟེར། གཟུགས་པོ་ལ་ལུས་རྩལ་དང་མཉམ་དུ་ཆ་ཡི་ར། ཝོག་འགྲོ་ཡི། ཁ་སང་ང་དགོང་ཇ་བརླག་ས། དགོང་ཇ་བརླག་ས་ལ་དེ། ལྡེ་མིག་བརླག་ས་ཨ་ནི་འོ་དེ། ལྡེ་མིག་བརླག་ད་ཡོད་མ་རེད་ཕར་ལས་རེད་ཡ། ཨོ་དེ་ད་དགོང་ཇ་ནི་བཅག་ས་ར་ནི། དགོང་ཇ་ལྡེ་མིག་ཞིག་ཉོ་ཡ་ཡིན། ཨ་ནི་ག་རེ་ག་རེ་བྱེད་དུ་སྟོན་གོ། གནམ་གཤིས་གྲང་མོ་འདུག་ཀོ་དང་ནང་ལོགས་ལ་སུ་ཊར་གྱོན་ཡོད། ཚང་མ་ལོ་སྟོན་ཐེངས་ཆེ་བོ། དབུགས་ས། ཆུ་བ་སོང་ང་ལས། ཆུ་བ་སོང་ང་ལ་དུས་ཚོད་མ་འཁྱོལ་ར་ལི་ཡོད་ར་ཉོས་ནི་མེད་ཅེས་རྟག་པར་ལྟ་འདི་ཡ། ཁོ་ད་ཉོ་བའི་ཉོ་གི་ཡོད། དེ་ལ་ཡ་འོག་འཇུག་ཀ་ལར་འདི་ཡོད་ཡིན་གྱི་མི་འདུག་ཡ། ཨེ་འདི་རིགས་ཅིག་ཡ། པར་པལ། འོག་འཇུག་ཚོན་མདོག་འདི་ཡ་དེ། ཨེ་འདི་རོ་ཡིན་གྱི་མི་འདུག་ར། དེ་ལ་འོག་འཇུག་དང་ཕྱུ་པ་ཉོས་ནས་ལོ་གསར་འགྲོ་བསམ་ར། ཡང་བཙེམ་ལྭ་དང་རས་ཆ་ཡོད་གོང་ཆེན་པོ་འདུག་ཡ། ལྡི་ལི་ལ་འགྲོ་ཡ་ལ་ནི་ཡང་ལྡི་ལི་འདི་ཚོ་ཡང་ད་བེད་བི་ཛི་ར་ལོ་གསར་ལ་རེད་ད། བཙེམ་ཚར་ཡི་མ་རེད་བསམ་གི་ད་འོ་དེ་འགོ་ཚུགས་མ་སོང་། གཅིག་བྱས་ན་ལོ་གསར་ཕྱུ་པ་བཙེམ་ཡ་མེད་ཡ། རྙིང་པ་རང་གྱོན་བཞག་བསམ་སོང་། འདི་པང་གདན་དང་། ཞུ་འདུག་དེ། ཕྱུ་པ་རེད་ཅག་དེ་རིང་གཟའ་ཉི་མ་ཡིན་ད་སྒོ་རྒྱག་ཁོ་ད་ག་སྒོ་ཕྱེ་ཤི། རྒྱག་དེ་ད་ག་སྒོ་ཕྱེ་ཤི་ང་ནང་ལོགས་འཛུལ་ཡིན་པ། ཚང་མ་ལོ་ད་འདི་ངས་ཅིག་དགོང་དག་ཁ་ལག་རེད་དེ་ད་ལི། ད་ལི་དེ་དེ་རིང་དེ་ཞིམ་མདོག་ཆགས་ཤག་ངས་མ་སུར་དཱལ་ཁ་སང་ཉོས་ཡིན་པ། འོ་དེ་བཟོས་ཡིན། དེ་ད་ལི་པེ་ཙེ། འདི་ཁ་སང་གྲོང་པ་ཁྱིམ་མཚེས་ཀྱིས་ང་ལ་འདི་སྐད་ཟ་ག་རེད། ཁོ་ཚོ་རྨོ་མོ་ལགས་ཅིག་ཀོལ་ཀ་ཏ་ལ་འགྲོ་རེད། ཨ་ནི་བྲའུ་ནི་ཅིག་འདི་ཁྱེར་སླེབས་ཤག་ན་ཏྲེ། ངས་དེ་རིང་སྤྲད་ཡིན་པ། དེ་རིང་ཡང་དེ་མང་པོ་རུ་ཆགས་སོང་། ད་དེ་རིང་ཟ་ཡ་ཡིན། ཚང་མ་ལོ་ད། དགུན་ཁ་དངོས་གནས་སླེབས་ཤག་གནམ་གཤིས་འཐིབས། གནམ་གྲང་མོ་འདུག་ཀོཊ་འདི་འདྲ་མ་གྱོན་ན་ད་འཁྱག་ནས་སྨྱོ་ས་རེད་ཡ། ཨ་ནི་ད་ང་ད་ལྟ་ཁྲོམ་ལ་རྐང་པ་ལ་གྱོན་བུཊ་ཅིག་ཉོ་འགྲོ་དུས་ཡོད། གནམ་གཤིས་གྲང་མོ་དང་ང་ནི་རྐང་པ་འཁྱག་གི་འདུག་ཡ། ཇུ་ཏ་ཇུ་ཏ། ལྷམ་བརྗེ་ལེན་རྒྱག་དགོས་ད་འོ་དེ་གི། འགྲོ་དུས་ཡོད། ལས་ཀ་འཕྲོད་ས་རེད་ད་ལྟ། ཚང་མ་ལོ་སྟོན་སྟོན་ཅིག་གོ་བུཊ་ཡང་ཨེ་འགྲོ། དམིགས་བསལ་རོ་ཉོས་མེད་ད་གོང་ཁེ་བོ་ཡ། ཅིག་ཉོས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྨོ་མོ། How are you? I'm good. ཝ་ཝ་ཝ་ཝ། How are you? རྨོ་མོ་ལགས། རྨོ་མོ་ང་གཉིས། རྨོ་མོ་ང་གཉིས། འདི་བུ་མོ་རེད། Bye. བུ་མོ་ཆུང་ཆུང་། Bye bye. Bye bye. རྨོ་མོ་འདི་རྒྱལ་ས་ང་ལ་བསྡད་འོར། ཏིག་ཏིག་ཅིག་གོ་ད་ང་བ་ཛར་ཅིག་འགྲོ་དུས་ཡོད། བུཊ་ཅིག་ཉོ་འགྲོ་ཡ། ཕྱུ་པ་བལ་མཁན། དགུན་ཁ་ལས་ཅིག་ག་འདྲ་འོ་ལགས། སྣ་ཁུག་ཡ། ཡ་མ་འགྲོ་ར་རླུང་གྲང་མོ་རྒྱག་གོ་ར་སྣ་ཁུག་ཡ་གྲང་ཏིང་རེད། སྣ་ཁུག་གྲང་མོ་གྲང་མོ་ཆགས་ཡོད་དེ། ཀ་ལིམ་པོང་ང་ཅི་ཊ་ར་ཕིག་འདི་ཡང་སྨྱོ་བཅུག་ད་དེ། ལམ་ཁ་ཚང་མ་ཇེམ་རེད་ཤག་Excuse me. དེ་ཊ་ར་ཕིག་རེད་ཤག་སང་ཉིན་ཡ་འོག་འཇུག་སྔོན་པོ་ཞིག་ལྟ་ཡིན་པ་དེ། འོ་དེ་བཙེམ་ཚར་ཡིན་ལ་སྟེ་ང་དེ་ལན་ཡོང་ལན་ཁ་ལེན་པ། འོག་འཇུག་ཕྱུ་པ་འདི་བ་ལ་གྱོན་དགོས་བསམ་སོང་ཡ། ཨེ་འདྲ་མེ་ཅིང་མེ་ཅིང་། ཡག་པོ་བཙེམ་ཤག་ཞེ་དྲག་པས་འགྲོ་ད་ད་རིང་ང་བཙེམ་ཤག་ད་ད་ལྟ་ང་བུཊ་ཉོ་ག་འགྲོ་ཡིན་ལ་ས། འདི་ནེག་སི་སྟོན་ཡོད་མ་རེད་ཡ། བུཊ་ཉོ་རྒྱུ་དང་དེ་ཚོ་ག་ལ་ན། ཧོབ་ཏེ་མེད་འཆར་གཞི་མེད་རྒྱུ་ཅིག་ལ་ང་ཚོ་ལས་རོགས་མཉམ་དུ་ཁ་ལག་ཟ་ག་འགྲོ་ཡིན་པ། འོ་དེ་བརྙན་ཐུང་དེ་སྟོན་ཡོད་རེད། ཨ་ནི་བུཊ་ཉོས་དེ་ཚོ་རྗེས་ལ་ང་རང་ཉོས། ཨ་ནི་བརྙན་ཐུང་རྒྱག་རག་མ་སོང་། བུཊ་ཉོས་ད་ཉོས་ཚར་ཡོད་དེ། ང་དེ་རིང་གསར་པ་གསར་རྐྱང་གྱོན་ཡིན་ཚང་། Roxbury and Cafe. གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཁྲག་ཀྱང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་བྱས་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དེ་ཁྱོད་རང་འདང་མ་ཤེས། ལྐུགས་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར།